གི། ཁྱོད་གཉིས་བར་ཐག་རིང་ན་ཐུང་ན་ཚེ་སྔོན་མའི་ལས། ཡ་ལྷན་རྒྱས་ཁམས་བཟང་། དེ་རིང་སྤྱི་ཟླ་3་པའི་ཚེས་པ་13། ཨ་ནི་ཡ་བཀྲ་ཤིས་ལྷ་མོ་འདི་ལྟ་བུ་དེ་ནང་སྐད་འཕྲིན་ན། ཨོ་ཡ་ཨ་ནི་ང་ཚོའི་ནང་གི་ཚོང་ལས་ལ་དོ་ཁུར་རྒྱབ་སྐྱོར་གནང་བ་བཀའ་དྲིན་ཆེ། ད་ལ་ངའི་ཧྲོང་དེ་སྡེབ་ཚོང་བྱེད་མཁན་མང་པོ་ཞིག་འདུག་ཨ་ལས་རྫོགས་དེ་ཡེ་ཉི་མ་ཁ་ཤས་ཤིག་སྒུག་རོགས་གནང་། ཉི་མ་20་ཙམ་ཞིག་ད་དེ་བཟོས་པ་ལས་སླ་པོ་མི་འདུག་ཅ་ལག་ཡག་པོ་སོང་ཙང་བཟོ་བ་ལ་ཧ་ཅང་གི་མང་པོ་ཞིག་དགོས་ཀྱི་འདུག་དུས་ཚོད། དུས་ཚོད་རྒྱུན་རིང་པོ་དགོས། ལམ་སང་ལམ་སང་བཟོ་ཐུབ་མི་འདུག་ད་ང་རང་ཚོ་བུ་རུ་ད་ཡག་དགོས་ཀྱི་ཞིག་ན་མོ་ཐུགས་རྗེ་སྐད་འཕྲིན་ལ་འབྲེལ་བ་གནང་ཤག་ཨ། བུ་རུ་རྙིང་པ་དང་གསར་པ་བཅིངས་འགྲོལ་གཏོང་ད། ཨ་ནི་ང་རང་ཚོ་ཡ་མའི་བུ་རུ་ད། དེ་ནས་ང་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། ཅིག་ཉེན་ཁ་ཡོད་དེ་འགྱོ་དེ་འདྲ་ད་བུ་རུ་ག་འདྲ་ཞིག་ན་ཧ་ཅང་གི་ཕན་པོ་ཡོད་ད། ད་དགོས་ཀྱི་ཞིག་ན་མོ་ཐུགས་རྗེ་སྐད་འཕྲིན་ན་འབྲེལ་བ་གནང་རོགས། རྣམ་པ་ལྷན་རྒྱས། སྐུ་ཁམས་བཟང་། དེ་རིང་ཁྱིམ་བདག་མེ་ཏོག་དེ་ང་གཉིས་གཉིས་པོའི་ལེ་ཚན་ཀྲག་ཀྲག་བཟོ་ཡག་ཡིན་ད། ཀྲག་ཀྲག་དེ་འཁྲུག་ཆ་དོད་པོའི་ངང་ནས་བཟོ་འདུག་རེད་རང་རེད། བྱས་ན་དེ་རིང་ང་གཉིས་ཚིག་རྒྱག་བཟོ་ག་གཏམ་དཔེ་བཟོ་ག་ངས་ཐག་བཅད་འོར་བས། རེད་ལ། ད་བྱས་ན་གཏམ་དཔེ་ཡིན། ཁྱེད་རང་གིས་ཅིག་གསུངས་ན་ད། འོ་དེ་ཁྱེར། ཡ་རབས་མ་རབས་སྤྱོད་པས་ཤེས། ལུང་པ་གང་ཡིན་སྐད་ཀྱིས་ཤེས། འདི་གོ་མྱོང་ཡོད་པས། ཡོད་ལ། ད་བྱས་ན། ན་ན་ལྕེ་ལ་བདག་པོ་མ་བརྒྱབ་ན་རིལ་རིལ་དབུ་ལ་འོ་བརྒྱལ་བཟོས་ཡོང་ངམ་ཟེར་མྱོང་ཡོད་པས། གོ་མྱོང་ཡོད། གོ་མྱོང་ཡོད། ད་འོ་ན་ཕོ་རབ་གཅིག་གི་བློ་རྩེ་ལས་ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ་འདི་ཟེར་མྱོང་ཡོད་ན་མེད་ལ། ཡོད་ལ། ད་བྱས་ན། མི་རྒན་པའི་ཁ་ལ་མ་བལྟས་ན་མི་གཞོན་པའི་བྱ་བ་རླུང་ལ་ཤོར་ཟེར་མྱོང་ཡོད་ན། ད་ག་རང་རེད། གོ་མྱོང་ཡོད། གོ་མྱོང་ཡོད། ལགས་སོ། ད་འོ་ན་མིའི་རི་མོ་ནང་ལ་ཡོད། བདག་རི་མོ་ཕྱི་ལ་ཡོད་ཟེར་གོ་མྱོང་ཡོད་ཀྱི་རེད་པ། ཡོད་རང་ཡོད། ད་བྱས་ན་ཆུང་ཆུང་བློས་མ་ཐོངས། ཆེན་པོ་གར་སོང་མ་ཚོར་གོ་མྱོང་ཡོད་ཀྱི་རེད། ཝའི་མི་གོ་མྱོང་ཡོད་གོ་བྱུང་། ལགས་སོ། ད་བྱས་ན་མི་མགོ་མིས་མ་ལོན། ཁྱི་མགོ་རྒྱུག་པས་མ་ལོན། འདི་ད་གོ་མྱོང་ཡོད་ཀྱི་རེད། ཡོད་རང་ཡོད། ད་བྱས་ན་མི་ངན་པ་ལ་ཁ་ཏ་བྱེད་པ་ལས་ཀོ་བ་སྐམ་པོ་ལག་པས་རྙེད་ན་དགའ་ཟེར་མྱོང་ཡོད་ན། གོ་མྱོང་ཡོད་ལ། དེ་རིང་གི་ལེ་ཚན་ད་ག་མཇུག་སྒྲིལ་སོང་། ངས། ཨོ། ཨ་འདྲས་དྲག་པོ་ར་ཞིག་ལབ་ནི་ངས། ཨོ། ས་མ་འགྲོ། ཨོ་ས་མ་འགྲོ། མཚོ་མོ་འཁྱུག་ཨོ་ད་ག་རང་རེད། རི་མ་ཐང་། རེད། ལ་མ་ལུང་། རེད་རེད། ཨ་ནི། བྱ་མ་ཆུ། རེད་རེད་རེད། རྫ་མ་ས། རེད་པ། རེད་པ། ཨོ་མང་པོ་ཡོད་རེད། ལགས་སོ། དོན་དག་ལ་ག་རེ་ཟེར་ན་མ་ནས་བར་གྱི་གསལ་བྱེད་ལན་ག་རེ་ཟེར་ན་ད། འཕུལ་བའི་ཨ་ནི་མིང་མཐའ་ལ་འགྲོ་གི་རེད། ཨོ་རེད་པ། ལགས། ཨོ་ག་རེ་ཟེར་ན། བདག་སྒྲ་ལ་འགྲོ་གི་རེད། ལགས་སོ། དགག་སྒྲ་ལ་འགྲོ་གི་རེད། ལགས་སོ། དགག་སྒྲ་དཔེ་བྱས་ན་མ་བྱེད། མ་འཐུང་། མ་ཞུ། མ་ཟ། མ་འཐུང་ཟེར་བ། ལགས་སོ། ད་ག་ནང་བཞིན་ག་རེ་ཟེར་ན་ཨ་ནི། ཨོ་དོན་དག་སྙན་པོ་དེ་འདྲ་ཡོད་རེད་ད། ལགས་སོ། ག་རེ་ཡོད་རེད་ཟེར་ན་ཨ་ནི། སྟེང་དུ་ལྷོ་སྤྲིན་འཁོར་མ་འཁོར། འོག་ཏུ་གཙང་ཆུ་རྒྱ་མ་རྒྱུག་ལགས་སོ། ཨོ་བར་དུ་རྒོད་པོ་མདའ་མ་ལྡིང་། ཨོ་རྩི་ཤིང་སྣ་ཚོགས་བལ་མ་བུད། ལ་སོགས་པ་རེད་པ། དེ་ཡིན་དུས་ག་ལ་མདོར་ན་ག་རེ་ཟེར་ན་སྐད་ཡིག་ཚང་མ་སྐད་ཡིག་སོ་སོའི་ཁྱད་ཆོས་ཡོད་དེ་ང་ཚོས་གསལ་པོ་ཞེ་པོ་ཧ་གོ་ཐུབ་འདུག་བ། ལགས་སོ། དེ་ལ་སོགས་པའི་གྲངས་ལས་འདས་པ་ཡོད་རེད། དེ་རིང་ང་ཚོས་ཞུས་ནས་ཞུས་ཚར་གི་མ་རེད། ལགས་སོ། ལགས་སོ། ཨ་ནི་ལྷན་རྒྱས་ཞུ་དེ་ཅག་ཀ་ཏུང་ཡོང་བ་ཡོད་ཐོག་རྒྱ་ཚང་ཨ་སྐྱོ་བ་སྐྱོ་ག་རེ་ཡོང་གི་རེད་པས། འོ་དེ། ཤིང་འདི་མ་ཤོག་གྲུ་བཞི་ཀོང་པོའི་རོང་ནས་དྲངས་ཡོད། ཞོགས་ནས་སྐྱོ་གར་ཤ་ཉེ་རྒྱུ་དག་མེད་པའི་རྟགས་རེད། མ་ཅིག་ལ་བཏང་གོ། ཤིང་འདི་སྦྱར་བ་ཤིང་ལ་སྦྱར་བ་ལོ་མ་ཤིག་ཤིག་སྦྱར་བ་ཁོག་པ་རུས་པ་ད་ལོ་མ་གཏོགས་ཤེས་མ་བྱུང་། ཤིང་འདི་སྦྱར་བ་ང་ཉིད་སྤྲོ་གོ་མི་གཅིག་སེམས་གཅིག་སྦྱར་བ་ཁོག་སྟོང་ཡིན་པ་ད་རེས་མ་གཏོགས་མ་ཤེས། ཅིག་ལ་བཏང་། ཤིང་རྟ་བའི་རྩི་ཡི་ཇི་བྱུང་དེ་བྱེད་ཅིག་བསྐྲུན། བྱ་བའི་མཐའ་ལ་ཐུག་ཀྱང་སྙིང་གཏམ་མི་ལ་མ་ཤོད། ཤིང་འདི་གླ་བའི་ཚེར་མ་མཛུ་གུའི་རྩེ་ལ་ཟུག་ཨ་ཙི་ཚ་པོ་མེད་ནི་སྙིང་ལ་རྨ་ཁ་བཟོས་སོང་། ད་ཤི་ཤི་ལེན་ན། ཤིང་བཟང་སྦྱར་བའི་རྒྱུད་ཆད་སྦྱར་ལ་གཡུག་པ་མ་གནང་། ལྷ་ཤིང་ཤུག་པའི་རྒྱུད་ཆད་ངང་རྒྱུད་རིང་ཙམ་གནང་། ཤིང་བཟང་སྦྱར་བའི་སྡོང་པོ་ཉི་མ་འགྲོ་སར་བཙུགས་ཡོད། རྩ་བ་ཚུགས་ནས་མེད་པ་པགས་པ་བཤུས་ནས་བཤུས། ཅིག་ཏུ་ལྟ། ཤིང་འདི་སྟག་དོང་འོག་ལ་ལོ་མའི་ལ་ཡུག་རྒྱག་པའི་ཕོ་མོའི་བློ་ལ་མེད་ཙང་རང་ཚུགས་སེམས་ཅན་དེ་རེད། ཨོ་དེ། ཤིང་འདི་སྟག་མ་ཡིན་མིན་སྟ་རེ་གཞུས་ནས་ཤེས་ཡོང་། ཨ་མའི་ཨོ་ལོ་ཡིན་མིན་རང་མགོ་ཐོན་ནས་ཤེས་ཡོང་། ཅིག་ལབ་པ། ཅིག་ལབ་པ། ཨོ་ཅིག་ལབ་དང་ངོ་། ཤིང་འདི་རྒྱ་ལྕང་རྩེ་ལ་ཁོར་ཡུག་ཚང་ཞིག་བསགས་འདུག་བྱིའུ་ཆུང་ལྡིང་སྐོར་མ་རྒྱག་སྐུ་ཐང་མཉེད་རོགས་ཡིན་འགྲོ། ཤིང་འདི་བྲོ་བ་སྐམ་པོ་འབྲས་བུ་མེད་པའི་ཡག་ཤག་ཁྱེད་ལ་འབྲས་བུ་ཡོད་ན་ཡལ་གས་འཁྱོག་ས་མ་རེད་དོ། ད་ཨ་ཕོ་བློ་དགའ་གིས་གང་ཤེས། ཨོ་ཁྱོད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 ། ཁ་དང་བལ་ཡུལ་པེ་ཅིན་དང་ཁ་བ་ཅན་གྱི་གྲོང་ཁྱེར་ལྷ་ས་སོགས་གང་ས་གང་དུ་ཡོད་པའི་མི་འདི་རྣམས་ང་ཡིས་བལྟས་ན་རང་བཞིན་གཅིག་པར་མཐོང་། ཅ་ཅོ་འུར་ཟིང་ཕྱོགས་ལ་མི་དགའ་ཞིང་ཆ་ལུགས་ཞི་དུལ་སྣང་བ་ཁོ་ཚོ་ཡང་། ཇ་མར་གོས་དང་པད་ཤག་མཐོང་བའི་ཚེ་ཉ་པ་རྒྱལ་པོའི་སེམས་དང་ཁྱད་མི་འདུག་སྟ་རེ་ཁུ་ཁྲག་ངོ་བསྟོད་གཏམ་ལ་དགའ། ཐ་མལ་མི་རྣམས་གཡོ་དང་སྒྱུ་ལ་དགའ། ད་ལྟ་ཕལ་ཆེར་ཐ་མག་ཆང་ལ་དགའ། ན་གཞོན་རྣམས་ནི་འཆོར་སྒེག་ཉམས་ལ་དགའ། པ་ཕ་ཨ་མའི་ཕྱོགས་ལ་ཞེན་པ་དང་ཕ་རོལ་རིག་མ་མཐུན་ལ་དང་བ་སོགས། བ་ལང་དང་ནི་རང་རེའི་མི་རྣམས་ཀྱི། མ་བཅོས་སེམས་ཀྱི་རྒྱུད་དང་གཅིག་པར་མཐོང་། ཙ་རི་གནས་སྐོར་བྱེད་པ་མིང་གི་དོན། ཚ་གྲང་ཁྱད་བསད་བྱེད་པ་ལྟོ་ཡི་དོན། མཛའ་ཡས་གསུང་རོགས་སློབ་པ་ཡོན་གྱི་དོན། ཝ་ལེར་བསམ་ན་ཐམས་ཅད་ནོར་གྱི་དོན། ཞྭ་མོ་ཆོས་གོས་བ་དན་བླ་བྲེ་དང་། ཟ་རྒྱུ་འཐུང་རྒྱུ་མཆོད་པ་ཚོགས་འཁོར་སོགས། ཨ་ཅག་རྣམས་ནི་ཅི་དང་ཅི་བྱེད་པ། ཡ་མཚན་ལྟད་མོ་ཙམ་ལས་གཞན་མ་མཐོང་། ར་ཁང་ཁྱི་ཁང་ནང་དུ་སླེབས་པ་བཞིན། ལ་ལུང་གང་དུ་བདེ་བ་མི་འདུག་ཀྱང་། ཤ་རུས་སྙི་མོའི་ལུས་འདི་མ་རྫོགས་པར། ས་སྟེང་འདི་རུ་མི་སྡོད་ཀ་མེད་ལ། ཧ་ཅང་དྲང་པོར་བཤད་ན་འདི་ལྟ་སྟེ། ཨ་ཙི་གཞན་ཚོ་ཚིག་པ་ཟ་ལས་ཆེ། ད་ཆེན་ངས་ལས་ཁོ་རང་གི་ངའི་ངང་ཞིག་དྲན་སོང་། ཨོ་ལོ་ལོ། སྤྱང་ཀི་ཤ་ཟའི་རི་བོང་རྩྭ་ཟའི་གཉིས། ཟས་ཀྱི་དོན་དུ་གྲོས་ཁ་བསྡུར་བ་ལས། རེ་ཞིག་རང་རིགས་མཐུན་པའི་འཁོར་ནང་དུ། རང་རང་སོ་སོའི་སྤྱོད་པ་བསྐྱངས་ན་ལེགས། བྱས་ན་ངས་ར་ཅིག་དྲན་སོང་། ཕྱོགས་ལྷུང་ཞེན་པའི་དམར་ཕོག་མ་བྱས་ཤིང་། ངོ་སྲུང་ཚིག་གི་དངོས་པོར་མ་བྱས་ལ། ཕྱིས་འབྱུང་གཏམ་གྱི་སེར་པོར་མ་བྱས་པ། དེ་ཕྱིར་འདི་ནི་དེབ་ཐེར་དཀར་པོ་ཡིན། ཨ་ཟེ་ཨ་ཞོ་ལ། ཆུང་དུས་ཡོན་ཏན་མ་སྦྱངས་ན། བོང་གུ་ཆགས་ཡ་ཉེན་ཁ་ཡོད། གནའ་མིའི་བོད་ཀྱི་གཏམ་དཔེ་ལ། གཏམ་དཔེ་གཏམ་གྱི་རྒྱན་ཡིན། བཀོལ་མ་ཤེས་ཚིག་གི་སྐྱོན་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོའི་ལེ་ཚན་ནང་དུ་བྱང་ཆུབ་སློབ་གསོའི་རྒན་ལགས་ལྷན་རྒྱས་ལ་ཡང་གཏམ་དཔེ་ཁ་སྐོང་གི་ནང་དོན་ཁ་ཤས་བཅར་འདྲི་ཞུ་འདོད་པ་བྱུང་། དེ་དང་ཆབས་ཅིག་ཏུ་ད་ལྟ་བརྙན་ཐུང་གཟིགས་དང་གཟིགས་བཞིན་པའི་ཁྱེད་རང་གིས་གཏམ་དཔེ་ག་ཚོད་ཤེས་ཀྱི་ཡོད་དམ། ད་བྱས་ན་ང་ཚོ་མཉམ་དུ་བཅར་འདྲི་ཞུ་གི་ཡིན། རྒན་ལགས། ཁ་ཤས་ཆུ་ཡི་བོ། ལག་ལེན་གསེར་གྱི་ཐིགས་པ། ལགས་སེ་རྒན་ལགས་ཐུགས་རྗེ་གནང་། ཨ་མ་ཡག་པོ། རྒན་ལགས་གོས་ལུས་དང་བསྟུན། གཏམ་གྲོགས་དང་བསྟུན། ལགས་སེ་ཐུགས་རྗེ་གནང་། མཐེ་བོང་བླངས་ནས་གཞན་ལ་རེ་བ་ལས། མཐེ་བོང་བླངས་ནས་གཞན་ལ་རེ་བ་ལས། ཨམ་གཙིགས་བསྡམས་ནས་རང་གིས་བྱེད་ན་དགའ། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞན་མ་བཤད་དུས་སྙིང་རྗེ་བ་ལ། དབྱར་ཁ་ལྕགས་ལ་བདག་པོ་རྒྱབ། དགུན་ཁ་ཟངས་ལ་བདག་པོ་རྒྱབ། དགུན་ཁ་ཟངས་ལ་བདག་པོ་རྒྱབ། ཁ་གཏམ་གཡུ་འབྲུག་སྐད་ལས་ཆེ། ལག་ལེན་ནམ་མཁའི་འཇའ་ལྟར་ཡལ། ལགས་སེ། རྒན་ལགས་ཕོ་རབ་གཅིག་གི་བློ་རྩེ་ལས། ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ། ཀ་བ་བཞིན་དུ་དྲང་དགོས། ཀ་ཏོ་བཞིན་དུ་བརྟན་དགོས། ལགས་སེ་ཐུགས་རྗེ་གནང་། མ་ཡོམ་ཡོམ་མ་ན། སྒོ་ང་རྦད་དེ་བརྗེད་སོང་། རང་གཅིག་པོ་ལ་རླུང་འཚུབ་འཕྲད་བཅུག་སེ། ཨོ་ཡ་ཡ་ཡ། རྒན་ལགས་ཡ་མ་བས་ཨ། འགོ་ནས་ན། ལྕང་མ་ཡོམ་ཡོམ་མ་ན། བྱིའུ་ཆུང་ཀླད་པ་ཁྱུག་སེ། ལྕང་མའི་ཐུག་ལ་མེད་ན། བྱིའུ་ཆུང་སྡོད་ས་སྤོས་ཆོག་ལགས་སེ་རྒན་ལགས། ཁ་ཤས་ཆུ་ཡི་བོ། གང་ཞིག་གསེར་གྱི་རི་ལ་གནས་པ་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར། གང་ཞིག་སྡུག་གི་རི་ལ་གནས་པ་ན། དེ་ཡི་འདབ་ཆགས་ཐམས་ཅད་དུག་ཏུ་འགྱུར། སྐྱིད་ལ་ཁའི་རྩ་ལ་མཉམ་ཟ་དང་། སྡུག་སྔོན་མོའི་ཆུ་མཉམ་འཐུང་། ཝའོ། བྱ་ཕོ་གདང་ལ་འཛེགས་པ་ལྟ་བ་ལས། ཞི་མི་སྐས་འཛེག་བབས་པ་ལྟ་མི་རུང་། རང་མཐོང་སྤྱང་ཀིའི་གདོང་པ། ཤེས་མ་སོང་སྟེ། ཤོ་ཡི་མི་རུང་། ནང་ལ་རྩམ་པ་མེད་པ། སྒེའུ་ཁུང་རྩམ་ར་ཡོད་ཡོད། ཆུ་ཚོགས་པའི་སྣོད་ཡོད་ཀྱང་། ཏང་ཚོགས་པའི་མི་དགོས། ད་དེ་འདྲ་རེད་པས་ད། ཡིན་པའི་ཁུལ་བྱས་ཤོག་ད། ལ། ཡ་རབས་མ་རབས་སྤྱོད་པས་ཤེས། ཕ་ཡུལ་གང་ཡིན་སྐད་ཀྱིས་ཤེས། ཁ་ཤས། ཆོས་སྒྲོན་ལགས། ཆོས་སྒྲོན། ཁ་ཤས་ཁ་ཤས་ཁ་ཤས་ཆུ་ཡི་བོ། ཁ་ཤས་ཆུ། ད་ང་ནི་སེམས་ཐག་རེད། ཕོ་རབ་གཅིག་གི་བློ་རྩེ་ལས། ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ། ཕ་སྐད་རུས་པ་ཡིན་ཡང་། མུར་དགོས། མ་ཡིག་ས་རྒོད་ཡང་མོ་དགོས། ཕ་དམ་པའི་རུས་པ་གསེར་གྱིས་བརྒྱན་མི་ཐུབ་རུང་སྐྲ་དཀར་པོ་སྐྱི་སེར་རླུང་ལ་མ་སྒུར། ཡ་རབས་མ་རབས་སྤྱོད་པས་ཤེས། ད་ད་འདི་དུས་སྒུག་ཚུལ་ཚུལ་བྱས་བསྡད་ངེས་ཡིན་པས། ཁ་གསང་ན་གོ་བདེ། ཁ་གསང་ན་གོ་བདེ། 是什么？ ཁ་མེད་ཁ་མེད། གཅིན་སྙི་རིང་པོ་བྲང་གསུམ་བྲུས་གསུམ། མི་ཚེ་རིང་པོ་སྐྱིད་གསུམ་སྡུག་གསུམ། མཁས་པ་སློབ་པའི་མདུན་ན་འདུག་བདེ་བར་སྡོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་སྟེ། ཆེན་པོའི་བདེ་བ་ཐོབ་མི་སྲིད། ཆུང་དུས་ཡོན་ཏན་མ་སྦྱངས་ན། བོང་གུ་ཆགས་ཡ་ཉེན་ཁ་རྒན་ལགས་ཁ་གསང་ན་གོ་བདེ། བཀྲ་ཤིས་བདེ་ལེགས། ལས་ལ་གང་དགོས་མ་གཏོགས། ལས་ལ་གང་དགོས་མ་གཏོགས་སྣང་བ་གང་ཤར་མི་འདུག་ལས་ལ་གང་དགོས་མ་གཏོགས་སྣང་བ་གང་ཤར་མི་